བོད་ཀྱི་རླུང་འཕྲིན་གྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་རྣམས་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གི་ང་ཚོའི་བགྲོ་གླེང་འདིའི་བརྗོད་གཞི་ཡིན་པ་ཡིན་ན། རྣམ་དཔྱོད་ལྡན་པའི་བོད་མིའི་འོས་ཟེར་བ་དེ་ཆགས་ཀྱི་ཡོད། སོང་ཙང་བརྗོད་གཞི་འདིའི་ཐོག་ལ་ཡང་ང་ཚོ་བཀའ་མོལ་གནང་མཁན་ཡིན་པ་ཡིན་ན། སུད་སི་ལ་གནས་བཞུགས་གནང་མཁན་བསོད་ལགས་ཀྱིས་འདུག་སེ་བཀའ་མོལ་གནང་གི་ཡོད། སོང་ཙང་བསོད་ལགས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་སུད་སི་ལ་ཡང་གསར་འཛུགས་གནང་བའི་དམངས་གཙོའི་ལས་གཞི་ཟེར་ཡག་གི་ཚོགས་མི་རེད་ལ། ཨ་ནི་ལས་གཞི་འདིའི་འོག་ནས་ད་ལྟའི་གི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཟེར་ཡག་དེ་ཁོ་རང་ཚོ་འདུག་སེ་དབུ་འཛུགས་གནང་བ་ཆགས་ཀྱི་ཡོད་རེད། སོང་ཙང་ཐོག་མར་བསོད་ལགས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་གཞན་ལ། ཨོ་ད་དེ་ནས་ད་ཐོག་མར་ང་འདི་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོས་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཟེར་བྱས་བྱས་ད་ལྟ་Smart Vote དེ་འདྲ་ཞིག་ལས་གཞི་ཞིག་དབུ་འཛུགས་གནང་འདུག་ག་ལ། དེ་རིང་ནས་བྱས་བྱས་སོང་ཙང་། ཐོག་མར་ང་ཚོས་ད་ཅིག་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཟེར་ཡ་དེ་ག་འདྲ་རེ་ཞིག་ཡོད་རེད་ལས་དེ་ཅིག་ངོ་སྤྲོད་ཞིག་གནང་ན། ལགས་སོ། བཀའ་དྲིན་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡས་ཡིན། རྣམ་དཔྱོད་ལྡན་པའི་བོད་མིའི་འོས་ཟེར་དེ་ད་རྡོག་རྡོག་ཞུས་པ་ཡིན་ན་དེ་དྲ་རྒྱའི་གི་ཐབས་ལམ་མ་ལག་ཅིག་ཆགས་བསྡད་ཡོད་རེད། དྲ་ཐོག་འདི་སྒང་ལ་ང་ཚོ་གི་ད་ལྟ་འོས་བསྡུ་གི་བྱུང་རིམ་འདི་ནང་ལོགས་ལ་ད་ལྟ་འོས་ལངས་མཁན་ཚོ་ད་སྲིད་སྐྱོང་ཡིན་པ་ཡིན་ན་སྤྱི་འཐུས་ཡིན་པ་ཡིན་ན་ཁོ་རང་ཚོ་ལ་ང་ཚོ་དྲི་བ་34ཅིག་ཁོ་རང་ཚོ་ལ་ཕུལ། ཨ་ནི་ཁོ་རང་ཚོ་གི་དྲི་བ་34དེ་གའི་ལན་བརྒྱབ། དེ་རྗེས་མ་དེ་ཨ་ནི་འོས་བླུག་མཁན་ཚོ་དྲི་བ་34གཅིག་པ་དེ་གའི་ལན་བརྒྱབ་ནས་ཨ་ནི་གཞུག་གུ་འོས་བླུག་མཁན་དང་འོས་ལངས་མཁན་ཚོ་གི་སོ་སོ་བསམ་ཚུལ་ག་ཚོད་མཐུན་གྱི་ཡོད་མེད་དེ་ཨ་ནི་དེ་ནས་ཁ་གསལ་པོ་ཅིག་ཆགས་ཡོད། དེ་ཟེར་དུས་ང་ཚོའི་གི་ད་ལྟ་Smart Vote Tibet ད་རྣམ་དཔྱོད་ལྡན་པའི་བོད་མིའི་འོས་མ་ལག་འདི་བརྒྱུད་ནས་འབད་བརྩོན་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤྱི་འཐུས་ལངས་མཁན་ཅིག་ཡིན་པས་ན་སྲིད་སྐྱོང་ལངས་མཁན་ཅིག་ཡིན་པས་ན་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་ཨ་ནི་གནད་དོན་དང་ད་འདི་ནང་ལ་ང་ཚོ་ཁྱབ་ཁོངས་སྲིད་བྱུས་ཁྱབ་ཁོངས་འདྲ་མི་འདྲ་ཡོད་རེད། དཔེ་བཞག་ན་རིག་གཞུང་ཐོག་ལ་སྐད་ཡིག་ཐོག་ལ་ཨ་ནི་ཅིག་བོད་མ་འོངས་སྐོར་ལ་ཨ་ནི་ད་ལྟའི་གི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་སྐོར་ལ་དྲི་བ་སྣ་ཁ་མང་པོ་ཅིག་ཡོད་རེད། འདི་གའི་ལན་བརྒྱབ་ནས་འོས་མི་ཁོ་རང་གིས་ད་སོ་སོ་ཕྱི་གསལ་ནང་གསལ་ཅིག་བཟོ་དགོས་རེད་པ། དེ་འདྲའི་གནད་དོན་སྒང་ལ་ང་ཚོ་ཨ་ནི་བགྲོ་གླེང་ཅིག་བྱས་ནས་ཨ་ནི་མཐའ་མ་དེ་འོས་བླུག་མཁན་ཚོ་གི་འོས་བླུག་ག་ཉིན་མོ་དེ་ལ་ཨ་ནི་ཅིག་རྣམ་དཔྱོད་ལྡན་པའི་འདི་ཟེར་ལ་ཅིག་སོ་སོ་གནས་ཚུལ་མཁྱེན་ནས་ཨ་ནི་འོས་བླུག་ཡས་ཀྱི་ང་ཚོ་འདི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ཟེར་དུས་ད་མདོར་བསྡུས་ནས་བཤད་པ་ཡིན་ན་དེ་དྲ་རྒྱའི་གི་མ་ལག་ཅིག་ཆགས་བསྡད་ཡོད་རེད། ཨ་ནི་འོས་བླུག་མཁན་ཚོ་གི་འོས་མི་ཅིག་ཕྱི་གསལ་ནང་གསལ་ཐོག་ནས་ཅིག་ངོ་མཁྱེན་དོན་དུ་ང་ཚོ་དེ་རེ་བ་རྒྱག་གི་ཡོད་རེད། ལགས་སེ། ཨ་ནི་ད་ལྟ་རྣམ་པ་ཚོའི་ལས་གཞི་འདི་ལ་ཡ་དེ་འདྲས་ཅིག་བལྟས་འོང་དུས་ཙ་ནས་ད་རྣམ་པ་ཚོས་ད་ལྟ་དེའི་གི་དྲ་རྒྱའི་སྒང་ལ་འགྲོ་སྟངས་དང་དེ་གས་ཅིག་དེ་གས་ཅིག་ད་ག་སོ་རེད། ཚད་དང་ལྡན་པ་དེ་འདྲས་ཞིག་མཐོང་གི་འདུག་སོང་ཙང་ད་རྣམ་པ་ཚོས་ད་ལྟ་དེའི་གི་མཐུན་རྐྱེན་འདི་ཚོ་འདྲ་བོ་ཞིག་མེད་ན་རྣམ་པ་ཚོའི་ངོས་ནས་སྒྲུབ་པ་ཆགས་ཀྱི་ཡོད་རེད་པས། ཡང་མིན་ན་དེ་གས་ཡང་ཅིག་ཚོགས་པ་དང་དེ་འདྲས་ཀྱི་ངོས་ནས་ཡང་ཅིག་མཐུན་འགྱུར་སྒྲུབ་རོགས་བྱས་པ་དེ་འདྲ་ག་འདྲས་ཞིག་མེད་ན་ལགས། ད་དེ་བྱུང་རིམ་དེ་འདི་འདྲའི་ཅིག་རེད། ད་ལོ་མང་པོ་གོང་ལ་ང་ཚོ་སུད་སི་ལ་ཡོད་པའི་ད་གྲོགས་པོ་གྲོགས་མོ་ཁ་ཤས་ཅིག་བོད་སྐོར་ལ་ང་ཚོ་བགྲོ་གླེང་བྱས། ཨ་ནི་མང་ཆེ་ད་སྔོན་མ་ད་འདི་ཡུ་རོབ་གཞོན་ནུའི་མཐུན་ཚོགས་ཀྱི་རྒྱུན་ལས་ཚོགས་མི་དེ་འདྲ་རེད། ཟུར་པ། ཨ་ནི་ད་དེ་ཅིག་སོ་སོ་ཡང་ཅིག་དུས་ཚོད་སྟོང་པ་དེ་ཅིག་བོད་མི་དང་བོད་པའི་རྩ་དོན་ལ་ཕན་པའི་ལས་ཀ་ག་རེ་བྱས་འདུག་ཟེར་དུས་ཅིག་ཁ་ཤས་ཅིག་ང་ཚོ་བསམ་བློ་མཐུན་ནས་ད་ང་ཚོ་འོས་བསྡུའི་སྐབས་ལ་ཨ་ནི་ཅིག་འོས་བླུག་མཁན་ཚོ་ལ་ཕན་པའི་ཨ་ནི་ལག་ཆ་བཟོ་འདྲ་ཅིག་མ་ལག་བཟོ་འདྲ་ཅིག་བཟོ་ཐུབ་ན་ག་འདྲ་འདུག་གས། ད་འདི་རྒྱབ་ལྗོངས་གཅིག་ཞུ་ཡས་དེ་ག་རེ་རེད་ཟེར་དུས་སུད་སི་ནང་ལོགས་ལ་འོས་བླུག་ཡས་དང་འོས་བླུག་ཡས་ཀྱི་གོམས་གཤིས་ཞེ་དྲག་ཅིག་ཡོད་རེད། ང་ཚོ་དེ་སུད་སི་མི་སེར་ཅིག་ཡིན་པས་ན་ཟླ་བ་གསུམ་གསུམ་འོས་བླུག་ག་འགྲོ་གི་ཡོད་རེད། འོས་བླུག་ག་དེ་ཅིག་ཆབ་སྲིད་པ་བདམས་ཡས་གཅིག་པོ་མ་རེད། གནད་དོན་སྒང་ལ་འོས་བླུག་གི་ཡོད་རེད། དཔེ་བཞག་པ་ཡིན་ན་ཛུ་རིག་མངའ་སྡེ་དེ་ཉིད་མི་སེར་ཅིག་ཡིན་པ་ཡིན་ན། ཛུ་རིག་ལ་ད་ཅིག་སློབ་གྲྭ་ཁང་པ་གསར་པ་ཞིག་རྒྱག་དགོས་ཡོད་ན་དེ་ས་ཡ་200་ཨ་སྒོར་ས་ཡ་200་གནས་ཀྱི་རེད་ཟེར་དུས་ཅིག་ནི་མི་མང་གི་འོས་བླུག་ཡས་གོ་སྐབས་ཅིག་ཡོད་རེད། དེ་འདྲ་ཡིན་དུས་སུད་སི་ནང་ལོགས་ལ་སུད་སི་མི་མང་གི་འོས་བླུག་ཡས་དེ་གོམས་གཤིས་ཤུགས་ཆེན་པོ་ཞིག་ཡོད་ཙང་དུས་ཨ་ནི་མ་ལག་དེ་འདྲ་ཅིག་སྔོན་མ་སུད་སི་གི་ད་ལྟ་རྒྱལ་ས་བེརན་གྱི་མཐོ་སློབ་དེ་ཕ་གི་ལ་ཚོགས་པ་ཆུང་ཆུང་ཅིག་ཡོད་རེད། ཁོ་རང་ཚོ་གི་དེ་མ་ལག་དེ་ཨ་ནི་བཟོས་པ་རེད། དེ་བཟོས་ནས་ད་དེང་སང་སུད་སི་གཅིག་པོ་མིན་པ་བྱས་ད་ལྟ་ཡུ་རོབ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་མང་པོ་ཅིག་ན་ཨ་ནི་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡ་དང་ལུག་སེམ་བུརག་དང་བུལ་ག་རི་ཡ་དེ་བ་ ཁྱོན་བསྡོམས་ནས་ད་ལྟ་བར་དུ་འོས་བསྡུ་350་ལ་མང་ང་ནང་ལོགས་ལ་དེ་སི་མཱར་ཊི་ཝོཊ་ཟེར་མ་ལག་དེ་བེད་སྤྱོད་བཏང་ཚར་ཤག་ཨ་ནི་ད་དཔེ་བཞག་ན་ཨ་མི་རི་ཀ་དང་ཁེ་ན་ཌ་ལ་ད་བོད་པ་མང་པོ་བཞུགས་ཡོད་རེད། ཕ་གི་ལ་སི་མཱར་ཊི་ཝོཊ་དེ་རང་མ་ལག་དེ་མ་རེད། གཅིག་པོ་དེ་རང་ད་མ་རེད། ཡིན་ན་དེ་འདྲ་བོ་དེ་འདྲ་Vote Compass་ཟེར་ཞིག་ཡོད་རེད། དེ་ཕ་གི་བེད་སྤྱོད་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་ད་ལོ་གཅིག་སྒྲུང་འདི་ཐུང་ཐུང་ཅིག་བཟོས་པ་ཡིན་ན། ཨ་ནི་ང་ཚོ་གྲོགས་པོ་གྲོགས་མོ་ཁ་ཤས་ཅིག་དེའི་སྐོར་ལ་གྲོས་བསྡུར་བྱས་ནས། ད་དེ་ང་ཚོ་ཅིག་བོད་པའི་འོས་བསྡུ་ནང་བེད་སྤྱོད་དེ་འདྲ་ཅིག་བཏང་ཐུབ་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས། ཨ་ནི་ང་ཚོ་དཔལ་འབྱོར་བསྡུ་རུབ་བྱས། ད་འདི་གའི་ད་ལྟའི་2025-26་གི་འོས་བསྡུ་དེ་ནང་ལོགས་ང་ཚོ་སི་མཱར་ཊི་ཝོཊ་དེ་ལ་ཁྱོན་བསྡོམས་ནས་འགྲོ་སོང་ཨ་སྒོར་ཁྲི་བདུན་ཙམ་འགྲོ་གི་འདུག་ད་འདིའི་ནང་ལོགས་མང་ཆེ་ང་ཚོ་ད་ལྟ་སུད་སི་ནང་ཡོད་པའི་སྒེར་གྱི་ཐེབས་རྩ་དང་དགེ་རྩ་དེ་འདྲས་ང་ཚོ་དངུལ་སློང་ག་ཕྱིན་ནས་དེ་འདྲས་བྱས་ནས་ང་ཚོ་ཚོགས་པ་དེ་བཙུགས། ཨ་ནི་ག་ཟེར་ན་མ་ལག་དེ་ང་ཚོས་བཟོས་མེད་ཙང་དུས་དེ་ཡང་གཡར་གླ་ཅིག་སྤྲད་དགོས་རེད། དེ་གཡར་གླ་དེ་ཨ་སྒོར་ཁྲི་གཉིས་ཙམ་གནས་ཀྱི་ཡོད་རེད། འོ་དེ་འདྲས་ཅིག་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོས་ཅིག་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་འོས་བསྡུ་གི་ལས་རིམ་དང་འབྲེལ་བྱས་ད་ཅིག་འོས་བསྡུའི་དྲིལ་བསྒྲགས་དང་དེ་གས་ད་ཅིག་ཧ་ལམ་འགོ་ཚུགས་པའི་རྣམ་པ་ར་ཅིག་དེ་འདྲས་ཆགས་བསྡད་ཡོད་རེད། སོང་ཙང་ད་རྩ་བའི་ང་ཚོའི་གི་འོས་བསྡུའི་ལས་རིམ་ནང་སྐབས་ལ་ཡང་ང་རང་ཚོ་སྤྱི་ཚོགས་དེ་ནང་ལོགས་དེ་ཡང་ཏོག་ཙམ་ཚོར་བ་སྐྱེན་པོ་རེད། ཏོག་ཙམ་སེན་སི་ཊིབ་འདྲ་བོ་ཟེར་དགོས་རེད་བ་ལ། འདི་འདྲ་ཅིག་ཡིན་དུས་ཙང་ནས་རྣམ་པ་ཚོས་ཀྱི་ད་ལྟའི་འོས་བསྡུ་དང་འབྲེལ་བའི་ལས་རིམ་འདི་གས་ད་ག་སོ་ར་ཕ་ནས་ཕྱོགས་སུ་མ་ལྷུང་བ་ཅིག་དང་ཅིག་དཀྱིལ་ལ་གནས་ཐུབ་པ་རེ་ཅིག་ཡོང་ཡག་ལ་ཡང་རྣམ་པ་ཚོས་ཅིག་གྲ་སྒྲིག་རེ་ཅིག་ག་འདྲ་རེ་ཞིག་གནང་ཡོད་ན་ལགས། ད་ངའི་བསམ་པ་ལ་ད་དེ་ཅིག་ཚ་ཚ་འུར་འུར་ཡོང་ཡ་ད་དམངས་གཙོའི་གི་ད་ཆ་རྐྱེན་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ཟེར་ན་ད་དེ་སོ་སོ་གི་བསམ་ཚུལ་དང་སོ་སོའི་གི་སེམས་འཚབ་དང་ག་རེ་ཡིན་མིན་སྐོར་ལ་ད་ཅིག་རྩོད་པ་བརྒྱབ་ནས་འགྲོ་དགོས་རེད་བ། ཨ་ནི་མཐའ་མ་དེ་ད་ཅིག་དམངས་གཙོ་ལྡན་པའི་རྒྱལ་ཁབ་མང་པོ་ནང་ལོགས་ལ་ཆབ་སྲིད་ཚོགས་པ་ཡོད་རེད། ཆབ་སྲིད་ཚོགས་པ་འདི་གས་ཀྱི་སོ་སོ་བསམ་ཚུལ་ད་ཅིག་སོ་སོ་ནང་ཁུལ་བགྲོ་གླེང་བྱས། ཨ་ནི་བགྲོ་གླེང་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་ཅིག་དཀའ་ངལ་འདི་ལ་ཨ་ནི་ང་ཚོ་ཐབས་ལམ་འདི་འདྲས་ཅིག་འདུག་དཀའ་ངལ་འདི་སེལ་ཡ་ལ་ང་ཚོ་འཆར་གཞི་འདི་འདྲས་ཅིག་ཡོད་ཟེར་ནས་ཁོ་ཚོ་ཅིག་ད་མཐའ་མ་དེ་ཡང་ཚོགས་པ་འདི་ཆབ་སྲིད་ཚོགས་པ་འདི་ནང་ལོགས་ལ་གྲུབ་འབྲས་ཅིག་ཐོན་དགོས་རེད་བ། གྲུབ་འབྲས་འདི་ཐོན་ནས་ཨ་ནི་རྒྱལ་ཡོངས་ཡིན་ན་མངའ་སྡེ་ཡིན་ན་གྲོང་ཁྱེར་ཡིན་ན་ག་པར་འོས་བསྡུ་ནང་ལངས་ནས་ང་སློབ་གྲྭ་ཁང་པ་འདི་རྒྱབ་གཉེར་འགྲོ་གི་འདུག་ཕར་ཕྱོགས་འདི་རྒྱབ་གཉེར་འགྲོ་གི་འདུག་འདི་འདྲ་འདི་འདྲ་ད་སོ་སོ་རྒྱུ་མཚན་དྲངས་ནས་རྩོད་པ་བྱེད་རེད་བ། དེ་འདྲ་ཡིན་དུས་ད་ལྟ་དེ་ང་ཚོ་བོད་པའི་གི་འོས་བསྡུ་འདི་ནང་ཅིག་ང་ཚོའི་རེ་བ་ག་རེ་རེད་ཟེར་དུས། དངོས་གནས་ཅིག་གནད་དོན་སྒང་ལ་ཅིག་བགྲོ་གླེང་ཅིག་གནང་ཐུབ་པ་ཡིན་ན། དེ་ཏན་ཏན་ང་ཚོའི་གི་དམངས་གཙོ་དེ་དམིགས་བསལ་དམངས་གཙོ་ཞེ་དྲག་ཅིག་རེད། ང་ཚོའི་ད་ལྟའི་བོད་པའི་སྤྱི་ཚོགས་དེ་ཕྱི་དང་ནང་གཉིས་ཆ་དེ་ད་ལྟའི་གནས་སྟངས་འོག་དམིགས་བསལ་གནས་སྟངས་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་འདི་སྒང་ལ་དེ་འདྲ་ཡིན་ཙང་དུས་འགན་དམིགས་བསལ་ཅིག་ཡོད་རེད་བསམ་གྱི་འདུག་ང་ཚོའི་ཆབ་སྲིད་པ་བདམས་པ་ཡིན་ན་ད་སྤྱི་འཐུས་བདམས་པ་ཡིན་ན་སྲིད་སྐྱོང་བདམས་པ་ཡིན་ན་དེ་ཅིག་རང་དབང་དང་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ནང་ལ་ལོ་ལྔ་ལྔ་ད་ཅིག་འགྱུར་བ་འགྲོ་ཟེར་དེ་འདྲའི་ཅིག་ཡོད་རེད་བ། དེ་དེ་འདྲའི་ནང་བཞིན་མ་རེད། ཅིག་ང་ཚོའི་དེ་དངོས་གནས་གནད་འགག་ཆེ་ཡོད་ཙང་དུས་མ་ལག་དེ་འདྲའི་ཅིག་ཡོད་པ་ཡིན་ན་འོས་བླུག་མཁན་ཚོ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས་འདི་རེད། ཨ་ནི་ད་ལྟ་ཁྱེད་རང་བཀའ་འདྲི་གནང་ཡ་དེ་རེད། ད་དེ་འདྲའི་ཅིག་བཟོས་པ་ཡིན་དུས་ང་ཚོའི་གི་ད་ལྟ་འོས་བསྡུ་དེ་ནང་ཆ་ཤས་མ་ལེན་དེ་དཔེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་ལྟ་དེ་སི་མཱར་ཊི་ཝོཊ་ནང་ལོགས་ཕྱག་ལས་གནང་མཁན་ང་ཚོའི་གི་རུ་ཁག་ཆུང་ཆུང་དེ་ནང་ལོགས་ལ་ཁོ་རང་ཚང་མ་དམ་བཅའ་དེ་བཞག་ཡོད་རེད། ད་དེ་ཅིག་འོས་མི་རྒྱབ་སྐྱོར་བྱེད་ཀྱི་མེད། འོས་བསྡུ་ནང་ཆ་ཤས་ལེན་གྱི་མེད། དེ་ཅིག་ཡོད་རེད་པ། ཅིག་ཕར་ཚུར་རྒྱབ་སྐྱོར་བྱེད་དེ་འདྲ་རྣམ་པ་ཅིག་སྟོན་གྱི་མེད། དེ་རྦད་ཅིག་བར་གནས་བསྡད་ཀྱི་ཡིན། རང་དབང་ཅན་གྱི་ཨ་ནི་ཚོགས་པ་ཅིག་ཡིན་པའི་དེ་ངོ་བོ་དེ་ཕྱི་ལ་སྟོན་ཡ་དང་སོ་སོའི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་གིན་གོང་དུ་ད་ལྟ་ཅིག་བསོད་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་ང་ཚོས་ད་ཅིག་ད་གཙོ་བོ་ང་ཚོའི་མི་མང་ནང་ལོགས་ལ་ཡ་ད་ཅིག་འོས་དེ་ཚད་ལྡན་ཅིག་ཡོང་ཡག་གི་ཆེད་དུ་རྣམ་པ་ཚོས་ལས་འགུལ་དེ་སྤེལ་གནང་གི་ཡོད་རེད། ད་ནང་བཞིན་ད་ཅིག་མི་མང་ཚོའི་ངོས་ནས་སོ་སོའི་མི་མང་སོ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 འི་གི་ད་དགོས་མཁོ་དང་མཐུན་པ་གི་ད་ཅིག་ཕ་ནས་འོས་མི་ཅིག་རྙེད་ཡག་ལ་ཡ་ད་རྣམ་པ་ཚོས་ཆ་རྐྱེན་དེ་འདྲས་བསྐྲུན་ཡོང་དུས་ཙ་ནས་ཨ་ནི་མི་མང་གི་དེའི་ནང་ལོགས་ལ་ཡ་མཉམ་ཞུགས་ག་འདྲས་གནང་དགོས་ཀྱི་ཡོད་རེད། ཁོང་ཚོས་སོ་སོའི་དགོས་མཁོ་དང་མཐུན་པའི་གི་ད་ཅིག་སྲིད་སྐྱོང་ཡིན་ནའི་འདྲ་སྤྱི་འཐུས་འོས་མི་ཡིན་ནའི་འདྲ་ད་དེ་ཚོའི་གི་འོས་མི་དེ་ག་འདྲས་ཁོང་ཚོ་གི་ཅིག་ཕ་ནས་ག་སོ་རེ་འཚོལ་ཐུབ་ཀྱི་ཡོད་རེད་པས། ལགས་རེད། ད་མཐའ་མ་དེ་འདི་རེད། ད་ང་ཚོ་དེ་ད་ལྟ་སི་མཱར་ཊི་ཝོཊ་དེ་པའི་རྣམ་དཔྱོད་ལྡན་པའི་བོད་མིའི་འོས་དེ་ད་ལས་གཞི་དེ་འགོ་བཙུགས་ཡོད་རེད། ད་སྤྱི་ཟླ་10་པའི་ནང་ལོགས་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་འོས་བསྡུ་ད་ལས་རིམ་དེ་ད་དབུ་བཙུགས་གནང་བ་རེད། དེ་འདྲ་ཡིན་དུས་ང་ཚོ་དང་པོ་དེ་འགོ་བ་རེད། ད་དེ་གསལ་བསྒྲགས་གནང་ཚར་བ་ད་ང་ཚོ་ལས་གཞི་དེ་འགོ་བཙུགས་ཡིན། ད་རིམ་པ་དང་པོ་དེ་ག་རེ་རེད་ཟེར་དུས། སྤྱི་འཐུས་བཞེངས་མཁན་ཡིན་པ་ཡིན་ན་སྲིད་སྐྱོང་བཞེངས་མཁན་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་སི་མཱར་ཊི་ཝོཊ་ཊི་བེཊ་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ལས་ཤག་འདི་ལས་གཞི་འདི་ནང་འཛུལ་ཞུགས་གནང་རོགས་གནང་དེ་ང་ཚོ་འབོད་སྐུལ་ཡིན། དེ་འབོད་སྐུལ་གནང་དགོས་གཅིག་དེ་ནང་འཛུལ་ཞུགས་གནང་དགོས་རྒྱུ་མཚན་ད་གཉིས་སུ་རེད། གཅིག་ནི་ སོ་སོའི་དེ་ལངས་ཀྱི་ཡོད་པའི་དེ་ངོ་སྤྲོད་བྱེད་ས་གི་སྡིངས་ཆ་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་དྲི་བ་34་དེ་གས་ང་ཚོ་བཏང་གི་ཡོད་རེད། ད་དྲི་བ་ངེད་ཀྱིས་དཔེ་མཚོན་ཞུས་པ་ཡིན་ན། དང་བླངས་དཔྱ་ཁྲལ་དེ། དཔྱ་དངུལ་དེ་ཅིག་ང་ཚོ་ཡར་སྤར་དགོས་འདུག་གས། ད་བར་དུ་ཅིག་ད་ལྟ་ཨ་རིའི་གཞུང་གསར་པ་སླེབས་ནས་ཅིག་ང་ཚོའི་རོགས་རམ་དངུལ་རོགས་རམ་རག་ཡ་ཏོག་ཙམ་ཁག་པོ་བྱུང་ནས་ད་ཅིག་རྒྱལ་ཁབ་གཞན་པ་ལ་ཞེ་དྲག་བསྟུན་མི་དགོས་ཡ་དོན་དུ་ང་ཚོའི་དང་བླངས་དཔྱ་ཁྲལ་དེ་དངུལ་དེ་སྤར་ན་ཁྱེད་རང་དེ་ལ་མོས་མཐུན་ཡོད་པས་མོས་མཐུན་མེད་པས། དེ་མེད་ན་ཡང་དཔེ་བཞག་ན་ད་ལྟ་ང་ཚོའི་གི་སྒྲིག་གཞི་འདི་ན་ད་ལྟ་གྲྭ་པ་དང་བཙུན་མ་དང་སྔགས་པའི་གསུམ་གྱི་ཨ་ནི་ཅིག་འོས་ཤོག་བླུག་ཡས། འོས་ཤོག་གཉིས་བླུག་ཡས་ཀྱི་དེ་ལམ་ཁ་ཅིག་ཡོད་རེད། ད་ལྟ་ཐོབ་ཐང་དེ་ཡོད་རེད། ད་འདི་ད་ལྟ་དམངས་གཙོའི་གི་སྤྱི་བཏང་གི་དེ་ཅིག་བསམ་བློ་དེ་ཏག་ཏག་མཐུན་གྱི་འདུག་པས་མཐུན་གྱི་མི་འདུག་པས། དེ་ལ་མོས་མཐུན་ཡོད་པས་མོས་མཐུན་མེད་པས། ད་དྲི་བ་འདི་ག་ཚང་མ་མོས་མཐུན་ཡོད་དང་མོས་མཐུན་མེད་ལན་རྒྱག་དགོས་རེད། དེ་འདྲ་ཡིན་དུས་ད་ཅིག་དང་པོ་རིམ་པ་དང་པོ་དེ་འོས་མི་ཚོ་གི་ཡིན་གཅིག་མིན་གཅིག་འཛུལ་ཞུགས་གནང་ནས་དྲི་བ་འདི་གའི་ལན་ཞིག་བསྐྱོན་ན། ཨ་ནི་གཞུག་གུ་མི་མང་རང་གི་ད་འོས་བླུག་མཁན་ཚོ་དྲ་རྒྱ་གཅིག་པ་འདི་སྒང་ཕེབས། smartvote-tibet.org འདི་སྒང་ཕེབས། ཨ་ནི་སོ་སོར་དྲི་བ་34་འདི་གའི་ལན་བརྒྱབ། དེ་ལ་མོས་མཐུན་ཡོད། དེ་ལ་མོས་མཐུན་ཡོད། དེ་མོས་མཐུན་མེད། དེ་མོས་མཐུན་མེད། འདི་གའི་དྲི་བ་34་འདི་གའི་ཆ་ཚང་ལན་བསྐྱོན་ཚར་བ་ཡིན་ན། ཨ་ནི་དེ་དྲ་རྒྱ་འདི་གའི་རྒྱབ་ལ་རྩིས་ཤིག་རྒྱག་གི་རེད། ཨ་ནི་སོ་སོས་ཀྱི་ལན་རྒྱག་པ་དང་། སྤྱི་འཐུས་འོས་མི་སུས་ཨ་ནི་ཅིག་སྲིད་ཇུས་དང་ཅིག་ཡོད་རེད་པ། དྲི་བ་ཐག་ཉེ་ཤོས་ག་པར་ག་པར་སླེབས་འདུག་ཟེར་ནས་ཨ་ནི་གཞུག་གུ་ཅིག་རིམ་པ་ཅིག་ཐོན་དགོས་རེད་དེ། ཨང་ཀི་དང་པོ་འདི་རེད་ཤག་ཨང་ཀི་གཉིས་པ་འདི་རེད་ཤག་ཨང་ཀི་ད་འདི་ཁྱེད་རང་ཁོ་གདམ་དགོས་རེད་ཟེར་ནི་མོ་གདམ་དགོས་རེད་ཟེར་ཏེ་དེ་འདྲའི་རྩ་བ་ནས་མ་རེད། ད་འདི་བསམ་འཆར་བཟོ་འདྲ་ཅིག་རེད་པ། དེ་འོས་མི་འདི་དང་ཁྱེད་རང་ཁྱེད་གཉིས་75%་ཁྱེད་གཉིས་བསམ་ཚུལ་མཐུན་གྱི་འདུག་འདི་གཅིག་རེད། གཉིས་པ་འདི་ཡང་ག་རེ་ཡོད་ཟེར་དུས་དྲ་རྒྱ་འདི་སྒང་ལ་དཔེ་བཞག་ན་ད་སྔོན་མ་ང་ཚོ་སྲིད་སྐྱོང་བཞེངས་མཁན་གཉིས་ཡོད་རེད། ད་ལྟ་སྤེན་པ་ཚེ་རིང་ལགས་ཡོད་རེད་དང་དབུ་དཀར་ཚང་སྐལ་རྡོར་ལགས་ཡོད་རེད། ཁོ་གཉིས་ཀྱི་ཡང་བསམ་ཚུལ་དེ་ཡང་ཕར་ཚུར་བསྡུར་ཡས་ཡོད་རེད། ཁོ་རང་ཅིག་བོད་མིའི་གི་མ་འོངས་འཐབ་རྩོད་སྐོར་ལ་ཁོ་རང་བསམ་ཚུལ་འདི་འདྲའི་ཅིག་རེད་ཤག་ཨ་ནི་ཡང་གཞན་པ་འོས་མི་གཞན་པ་འདི་གི་བསམ་ཚུལ་འདི་འདྲ་རེད་ཤག་ཁོ་ཡང་ཕར་ཚུར་བསྡུར་ཡས་ཡོད་རེད། དེ་ཟེར་དུས་དྲ་རྒྱའི་འདི་སྒང་ལ་གནས་ཚུལ་ག་རེ་ཐོན་པ་འདི་གའི་རྦད་དངོས་གནས་ཅིག་གང་ཐུབ་ཐུབ་ཕྱི་གསལ་ནང་གསལ་དང་རྦད་གནད་དོན་ཁོ་རང་སྒང་ལ་ང་ཚོ་སྟོན་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡོད་ལགས། ལགས་སོ། ད་ནི་ད་ལྟ་རྣམ་པ་ཚོས་ད་ཅིག་ག་སོ་རེད། ལས་འཆར་འདིའི་ནང་ལོགས་ལ་ཡང་ད་ག་སོ་རེད། དྲི་བ་མང་པོ་ཅིག་ད་དྲི་བ་34་ཙམ་འདི་འདྲ་ཞིག་བདམས་གནང་འདུག་ག་ལ། དེ་ཚོ་གི་བརྒྱུད་རིམ་འདྲ་བོ་ཅིག་བདམས་སྟངས་ག་འདྲ་ཞིག་བདམས་ཡོད་ན་ལགས། དེ་དེ་འདྲའི་བྱུང་བ་རེད། སྔོན་མ་ད་ལས་གཞི་དེ་དང་པོ་2020་ལོ་ལ་ང་ཚོ་དེ་ད་མ་ལག་དེ་བེད་སྤྱོད་བཏང་བ་རེད་པ། དེའི་སྐབས་ལ་ང་ཚོ་དེའི་སྐབས་ལ་ང་ཚོའི་ཅིག་ད་ང་ཚོ་གྲོགས་པོ་གསུམ་བཞི་གཅིག་པོ་ང་ཚོ་དྲི་བ་འདི་གས་བཟོས་བསྡད་ན་དེ་ལམ་ཁ་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲ་ཡིན་དུས་2020་ལོ་ལ་ང་ཚོས་ག་རེ་བྱས་པ་རེད་ཟེར་དུས་ཅིག་གསལ་བསྒྲགས་དེ་འདྲ་བཏང་ནས་ད་ཅིག་བོད་པ་གང་མང་མང་ནས་ཨ་ནི་དྲི་བ་ཚུར་སོ་སོ་ཅིག་ད་ཅིག་གནད་འགག་ཆེ་ཡ་ག་རེ་བརྩི་གི་ཡོད་པ་དང་དེང་སང་སྤྱི་ཚོགས་ནང་ལོགས་ལ་གནད་དོན་ག་རེ་སྐོར་ལ་ང་ཚོ་བགྲོ་གླེང་ཅིག་དགོས་འདུག་པས་ཅིག་ཁྱེད་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་བཏང་ཤོག་གཅིག་ནི་འདི་བྱས། གཉིས་ནས་ང་ཚོ་བོད་པའི་གི་ཅིག་ཚོགས་ཆུང་ཁག་ཡིན་པ་ཡིན་ན་ཚོགས་པ་ཁག་ཡིན་པ་ཡིན་ན་ང་ཚོ་ཅིག་ཚོགས་འདུ་འདི་འདྲ་ཚོགས་པ་རེད། ཝོརྐ་ཤོབ་འདི་འདྲ་ཚོགས་པ་རེད། ཝོརྐ་ཤོབ་ཚོགས་དུས་སྐབས་ལ་ཨ་ནི་ཁོ་རང་ཚོ་དྲི་བ་འདི་འདྲ་བཟོས་བཅུག་རེད། ཨ་ནི་གསུམ་པ་དེ་ང་ཚོ་བོད་ནང་ལོགས་ནས་ཨ་ནི་ཅིག་དྲི་བ་རག་ཡས་ང་ཚོ་ཐབས་ཤེས་བྱས་ནས་ང་ཚོ་འདི་ནས་འབྲེལ་བ་ཁ་ཤས་ཅིག་བཟོ་ཐུབ་པ་རེད། དེ་འདྲ་ཡིན་དུས་གཅིག་ནས་འདི་རེད། མི་མང་རང་ནས་དྲི་བ་བསྡུ་རུབ་བྱས། གཉིས་པ་དེ་ང་ཚོའི་གི་ཚོགས་པའི་ནང་ལོགས་ལ་དྲི་བ་ད་ག་འདྲ་ཟེར་ལབ་དགོས་རེད། དྲི་བ་ཟིན་བྲིས་ཚོགས་ཆུང་ཟེར་ཅིག་བཙུགས་ཡོད་རེད། ཁོ་རང་ཚོ་གི་ཨ་ནི་ཅིག་འདས་པའི་ལོ་གསུམ་བཞི་ལྔ་གི་ཨ་ནི་ཅིག་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་གནད་དོན་གལ་ཆེ་ག་རེ་ག་རེ་འདུག་པ་ཆ་ཚང་ཅིག་ཉམས་ཞིབ་བྱས། ཨ་ནི་འདི་ལ་དཔག་པའི་དྲི་བ་འདི་འདྲ་བཟོས་རེད། གསུམ་པ་དེ་ང་ཚོ་སློབ་སྟོན་ཚོགས་ཆུང་ཞིག་བཙུགས་ཡོད་རེད། སློབ་སྟོན་ཚོགས་ཆུང་འདི་ལ་མི་ལྔ་དང་མི་བརྒྱད་ཙམ་ཡོད་རེད། ད་འདི་གས་ཁོ་རང་ཚོ་ཅིག་སྔོན་མ་གཞུང་ཞབས་ཟུར་པ་འདི་འདྲ་རེད། དེ་མིན་ན་ཅིག་ཚན་རིག་ནང་མཁས་པ་འདི་འདྲ་རེད། དེ་མིན་ན་ཡང་ཅིག་ཅིག་བོད་པའི་གི་ཨ་ནི་ཅིག་སྒྲུང་འབྲི་མཁན་དེབ་འབྲི་མཁན་ཡིན་པ་ཡིན་ན་དེ་འདྲ་རྩོམ་འབྲི་མཁན་དེ་འདྲ་ཅིག་ཚོགས་ཆུང་ཆུང་ཆུང་ཅིག་ཨ་ནི་ཁོ་རང་ཚོ་མཉམ་དུ་ད་དེ་ཁྱེད་རང་དེ་འདྲ་བཀའ་འདྲི་གནང་ཡ་དེ་ཡག་པོ་བྱུང་སོང་། ག་ཚོད་དྲི་བ་འདི་གས་བཟོ་ཡ་དེ་ཁོ་ཡང་དུས་ཚོད་ག་ལ་གང་འཚམ་འགྲོ་གི་འདུག་ད་འདི་མཐའ་མ་དེ་མ་ལག་འདི་གི་ད་ཨ་མ་འདི་ཆགས་ཀྱི་ཡོད་རེད་པ། དྲི་བ་འདི་གས་ཡག་པོ་གལ་སྲིད་འདི་གས་ཡག་པོ་མེད་པ་ཡིན་ན་ཨ་ནི་ཁོ་རང་བཞིན་ལན་འདི་གས་ཡག་པོ་ཡོང་གི་ཡོད་མ་རེད། ལན་འདི་གས་ཡག་པོ་མེད་པ་ཡིན་ན་ཨ་ནི་ཅིག་འོས་བླུག་མཁན་དང་འོས་བཞེངས་མཁན་བར་དུ་གི་ཅིག་མཐུན་དང་མ་མཐུན་ག་འདྲ་ཡོང་མིན་རྩིས་འདི་གས་ཆ་ཚང་ཡག་པོ་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་ དྲི་བ་འདི་གས་བཟོ་ཡ་ལ་ང་ཚོ་ད་ཟླ་བ་མང་པོ་བཏང་བ་རེད། དུས་ཚོད་བཏང་བ་རེད། ཨ་ནི་ཅིག་སློབ་སྟོན་ཚོགས་ཆུང་མཉམ་དུ་ཕར་ཚུར་བཀའ་མོལ་གནང་གིན་གནང་གིན་བྱས་ནས་ད་མཐའ་མ་དེ་ད་མཐའ་མ་དེ་ཐག་གཅོད་དགོས་རེད། ད་དྲི་བ་34་འདི་གས་ཡིན། དྲི་བ་34་འདི་གས་ཨ་ནི་སྲིད་བྱུས་ཁྱབ་ཁོངས་ད་ལྟའི་དྲི་བ་འདི་གས་སྲིད་བྱུས་ཁྱབ་ཁོངས་ད་ཁྱབ་ཁོངས་ལབ་དགོས་ན་སྡེ་ཚན་ལབ་དགོས་ན་སྡེ་ཚན་དྲུག་ཟེར་བ་རེད། སྡེ་ཚན་གཅིག་དེ་རིག་གཞུང་སྐོར་ལ་བྱས། སྡེ་ཚན་གཅིག་དེ་བོད་མ་འོངས་སྐོར་ལ་བྱས། སྡེ་ཚན་གཅིག་དེ་སྒྲིག་འཛུགས་འོག་ལ་བྱས། སྡེ་ཚན་གཅིག་དེ་ཤེས་ཡོན་སྐོར་ལ་བྱས། དེ་འདྲའི་བྱས་ནས་ང་ཚོ་དྲི་བ་དེ་གའི་བགོ་བཤའ་བརྒྱབ་ཡོད་ལགས། ལགས་སོ། དེ་ནས་ད་རྣམ་པ་ཚོས་ད་ལྟ་དེ་གི་ད་ལས་འཆར་འདི་རེ་ཆ་བཞག་པ་ན་ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་ཅིག་ཡོད་པ་གཟིགས་ཡོད་པ་སོང་ཙང་ད་རྣམ་པ་ཚོས་ད་ལྟའི་འོས་བསྡུའི་གི་ད་ག་སོ་རེད་ལས་རིམ་གསར་པ་དེ་དབུ་འཛུགས་གནང་བ་ཅིག་ཡིན་འགྲོ་འདྲ་ཟེར་བསམ་པ་ཅིག་དྲན་གྱི་འདུག་སོང་ཙང་ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་གཟིགས་གནང་བྱས་རྣམ་པ་ཚོས་དབུ་འཛུགས་གནང་བ་ཅིག་ཆགས་ཀྱི་ཡོད་ན། དཀའ་ངལ་ཆེན་པོ་ཅིག་མཐོང་གི་ཡོད་ཙང་དུ་ང་ཚོ་ད་དེ་སྨན་ཅིག་བཟོ་དགོས་འདུག་ཟེར་དེ་འདྲ་རང་ད་མ་རེད་རེད་བ། ད་ཅིག་ང་ཚོས་ཀྱི་ད་ང་ཚོས་ཆུང་དུས་ནས་ལབ་ཀྱི་ཡོད་རེད། ང་ཚོ་དམངས་གཙོ་ཡིན་ཟེར་ནི་དམངས་གཙོ་དེ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བ་རེད། ད་དེ་སྒྲུང་དེ་ཉན་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་སོ་སོ་ལོ་18་ཆགས་ཨ་ནི་དེབ་ལྗང་ཁུ་དེ་རག་དེ་འོས་བླུག་ག་འགྲོ་ཨ་ནི་ག་ལེ་ག་ལེ་ཆབ་སྲིད་ཀྱི་གོ་རྟོགས་དེ་སྤེལ་ཨ་ནི་སོ་སོ་ལོ་ཚད་ཕབ་ནས་ད་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། ཨ་ནི་ད་གཞི་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་དེ་མང་ཆེ་སྔོན་མ་ཡུ་རོབ་གཞོན་ནུའི་མཐུན་གྲོགས་ཚོགས་པའི་གི་རྒྱུན་ལས་ཟུར་པ་དེ་འདྲ་རེད། དེ་གང་ཡིན་ན་མིན་ན་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་སྤྱི་བཏང་ང་ཚོ་དོ་སྣང་ཅིག་ཡོད་རེད། སོ་སོ་ཉམས་མྱོང་མང་པོ་ཅིག་བསགས་ཚར་རེད་རེད་བ། ད་དེ་གའི་ཚང་མ་ཁྱེར་ནས་ཨ་ནི་ཅིག་དཀའ་ངལ་ཡོད་པ་ཡིན་ན་མེད་པ་ཡིན་ན་གནས་སྟངས་ང་ཚོ་ག་རེ་ཡར་རྒྱས་བཏང་ཡ་འདུག་རེད་བ། ག་ཚོད་ང་ཚོ་ད་ང་ཚོའི་སྤྱི་ཚོགས་དེ་ཡང་དག་པའི་སྤྱི་ཚོགས་དང་ཚང་མ་ཅིག་ཨིན་ཇི་ནང་ཞུས་པ་ཡིན་ན་perfect་དང་excellent་ཡིན་པ་དེ་འདྲ་ག་གེ་མ་རེད། ད་ག་རེ་ང་ཚོ་ག་པར་ཅིག་ཐུགས་ཕན་གསོས་འདུག་འདུག་ང་ཚོ་ག་པར་ཅིག་ཞབས་ཕྱི་ཞུ་ཡ་ཅིག་འདུག་བ་དེ་འདྲའི་བསམ་བློ་དེ་འདྲའི་ཅིག་འཁྱེར་ནས་ཨ་ནི་མ་ལག་དེ་བཟོས་པ་རེད། སྤྱི་བཏང་ད་ལྟ་སུད་སི་དཔེ་བཞག་ན་སུད་སི་དེ་ད་ཅིག་ཡང་དག་པའི་དམངས་གཙོ་ཟེར་ཅིག་ཕྱི་ལོགས་ནས་དེ་རྦད་ལུང་པ་ཆུང་ཆུང་དེ་རྦད་དམངས་གཙོ་ཡང་དག་དམངས་གཙོ་རེད། ཡིན་ན་དམངས་གཙོ་དེ་འདྲའི་ནང་ལོགས་ལ་མ་ལག་དེ་འདྲའི་ཅིག་བེད་སྤྱོད་གཏང་གི་ཡོད་རེད་བ། དེ་ཟེར་དུས་ཅིག་དཀའ་ངལ་ཆེན་པོ་ཡོད་པ་ཅིག་དེ་འདྲའི་མཐོང་ནས་དེ་དགོས་འདུག་ཟེར་དེ་འདྲའི་རང་ད་མ་རེད། ཡིན་ན་སྤྱི་བཏང་ངས་བསམ་གྱི་འདུག་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྔོན་མ་ད་2016་ནང་ལ་ཏོག་ཙམ་ཅིག་ཚ་ཚ་འུར་འུར་བྱུང་བ་རེད། ད་2021་ནང་དེ་འདྲ་བྱུང་བ་རེད། ད་2026་ནང་ག་འདྲ་བྱུང་མ་བྱུང་ད་ག་རེ་ཡིན་ན་མིན་ན་ཅིག་འོས་བླུག་ག་འགྲོ་དུས་སོ་སོ་འོས་བླུག་ཡ་དེ་ཨ་ཁོ་གཞིས་ཆགས་འདི་རེད་མོ་དེ་ནས་རེད་ཅིག་ལུང་པའི་སྐོར་ལ་གཅིག་པོ་མ་བལྟས་བྱས་ཅག་སོ་སོ་དགའ་མ་དགའ་གཅིག་པོ་ལ་མ་བལྟས་བྱས་ནས་དངོས་གནས། ད་ལྟའི་དུས་ཚོད་འདི་ལ་ང་ཚོའི་གི་བོད་མ་འོངས་ཀྱི་ད་བཟོ་ལྟ་དེ་བཟོ་དགོས་རེད། བོད་མ་འོངས་ཀྱི་བོད་མི་ཚོ་གི་ཨ་ནི་ཅིག་དངོས་གནས་བདེ་སྐྱིད་ལྡན་པའི་ཡོང་བའི་དོན་དུ་ང་ཚོའི་གི་ཅིག་གང་ཐུབ་ཐུབ་ཅིག་དཀའ་ལས་རྒྱབ་ཐུབ་ན་དེ་འདྲ་ཡིན་དུས་ཅིག་འོས་བླུག་དུས་སྐབས་ལ་འདི་སེམས་ལ་ཉར་ནས་ཨ་ནི་འོས་ཅིག་བླུག་ཐུབ་ན་མི་ང་མི་ཡག་པོ་ཅིག་བདམས་ཡོད། མི་འདིས་དངོས་གནས་ངའི་གི་མ་འོངས་བོད་དེ་འདི་འདྲའི་མཐོང་གི་འདུག་མི་འདིས་ངའི་མ་འོངས་བོད་དེ་བཟོ་ལྟ་དེ་བཟོ་ཐུབ་ས་རེད་བསམ་ནས་འོས་དེ་འདྲའི་ཅིག་བླུག་ཐུབ་པ་ཡིན་ན་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་ལགས། ལགས། ཨ་ནི་ད་གིན་ཁྱེད་རང་གོང་དུ་གསུངས་པ་ནང་བཞིན་ད་ཅིག་རྣམ་པ་ཚོའི་གི་ད་ལྟའི་ལས་རིམ་འདི་ཡིན་མིན་ད་2020་དུ་བ་ནས་དབུ་འཛུགས་གནང་རྗེས་21་ད་དེ་གས་ལ་ཡང་རྣམ་པ་ཚོས་ད་དེ་ལག་བསྟར་གནང་ཡོད་དུས་ཙ་ནས་ཨ་ནི་སྐབས་དེ་དུས་ཀྱི་འོས་བསྡུའི་གི་ལས་རིམ་ནང་ལོགས་ལ་ཡང་ད་ལྟའི་གི་རྣམ་པ་ཚོའི་ལས་རིམ་འདིའི་ཐོག་ནས་ཅིག་ཡ་ཅིག་ཐུགས་ཕན་གསོས་པ་གྲུབ་འབྲས་རེ་ཅིག་ག་འདྲས་རེ་བྱུང་ཡོད་ན་ལགས། ད་དྲང་པོ་ཞུས་པ་ཡིན་ན་གྲུབ་འབྲས་ཡག་པོ་བྱུང་རེད། ད་ཡང་གྲུབ་འབྲས་ཡག་པོ་བྱུང་རེད་ཟེར་དུས་ཡང་སོ་སོ་ཏོག་ཙམ་ཡར་བཀྱག་པ་བཟོ་ཅིག་འདུག་ག་ཚོད་ལ་སྔོན་མ་བྱུང་ཡོད་མ་རེད། དེ་ཟེར་དུས་དེ་ཏོག་ཙམ་ཁག་པོ་འདུག་ཡིན་ནའི་འདི་སྐབས་ལ་ང་ཚོའི་དྲ་ཐོག་སྒང་ལ་ཨ་མ་དེ་ད་དེ་ངས་བོད་སྐད་ཚིག་དེ་ང་འདང་གི་མི་འདུག་ཨིན་ཇི་ནང་མེ་ཆིང་ལབ་ཀྱི་རེད་པ། ད་ཅིག་འོས་མི་གཅིག་དང་འོས་བླུག་མཁན་གྱི་དྲ་ཐོག་དེ་བེད་སྤྱོད་བཏང་ནས་ད་མཐུན་དང་ག་ཚོད་མཐུན་གྱི་ཡོད་མེད་དེ་ད་རྩིས་ཤིག་རྒྱག་དགོས་རེད་པ། དེ་ཐེངས་མ་11000་བྱུང་ཤག་དེ་ཟེར་དུས་ད་དེ་ན་འོས་བླུག་མཁན་མི་མང་པོ་ཅིག་བེད་སྤྱོད་བཏང་ཤག་དེ་ནས་སྔོན་མ་2020 21་ལོ་ལ་སྲིད་སྐྱོང་བཞེངས་མཁན་ཚང་མ། ད་ཅིག་ད་ང་ལངས་ཀྱི་ཡིན་ལབ་མཁན་ད་ཅིག་ཁོ་རང་ཚོ་ཚང་མ་འདི་ན་འཛུལ་ཞུགས་གནང་བ་རེད། དེའི་རྗེས་ལ་ད་དབུས་འོས་བསྡུ་ལས་ཁུངས་ཀྱིས་ཨ་ནི་སྔོན་འགྲོ་འོས་བསྡུའི་རྗེས་ལ་ད་ཅིག་ཐུགས་ཐག་གཅོད་ནས་ད་དེ་སྲིད་སྐྱོང་འོས་མི་དེ་འདི་ཡིན་ད། ཨ་ནི་སྲིད་སྐྱོང་སྤྱི་འཐུས་འོས་མི་གྲངས་ཀ་འདི་ཡིན་ད། དེ་གཏན་འཁེལ་ནས་གཞུག་གུ་ད་ལྟ་སྤྱི་འཐུས་འོས་མི་43་འདི་ན་འཛུལ་ཞུགས་གནང་ཤག་ད་ང་ཚོའི་ཕྱོགས་ནས་ད་དེ་ཐེངས་དང་པོ་བེད་སྤྱོད་བཏང་རེད། དཔེ་གསར་པ་གསར་རྐྱང་ཅིག་རེད། ང་རང་ཚོ་རང་དེ་ན་ཅིག་ཞེ་པོ་ཅིག་ཉམས་མྱོང་བསགས་ཀྱིན་བསགས་ཀྱིན་ཅིག་ནས་འགྲོ་བ་རེད། དེ་ཟེར་དུས་ཅིག་ཡག་པོ་བྱུང་སོང་བསམ་གྱི་འདུག་ངས་ཅིག་མི་མང་པོ་དེ་ཅིག་བེད་སྤྱོད་བཏང་རེད་བསམ། ད་དེ་ད་ད་ལན་ག་འདྲ་ཡོང་གི་མེད་ངས་ཤེས་ཀྱི་མེད། ད་དེ་ཡར་རྒྱས་བཏང་དགོས་ཅིག་རེད། དེ་འདྲ་ཡིན་དུས་ འདི་སྐབས་ལ་ང་ཚོ་ཉམས་མྱོང་གཅིག་ག་རེ་བསགས་ཟེར་དུས། ད་ཅིག་སྤྱི་འཐུས་ལྷན་ཁང་ནང་སྤྱི་འཐུས་འོས་མི་མང་ཆེ་རྒྱ་གར་ནས་ཡིན་ཙང་དུས་ང་ཚོ་རྒྱ་གར་རང་ལ་ཨ་ནི་ཅིག་ཕྱག་རོགས་མང་ང་དགོས་འདུག་སྔོན་མ་ང་ཚོ་མི་གཅིག་བཞག་ད་ད་ལན་ཉེ་ཆར་རང་ང་ཚོ་རྒྱ་གར་ནང་ལོགས་ལ་བུད་མེད་གཉིས་ཅིག་ད་ང་ཚོའི་གི་ལས་གཞི་འདི་དོན་དུ་ཕྱག་ལས་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ཁོ་རང་ཚོ་ལ་ད་དུང་དང་བླངས་རོགས་པ་དང་། ད་འདི་ཏོག་ཙམ་ཅིག་ང་ཚོ་འདི་སྒང་ཏོག་ཙམ་ཤུགས་མང་ང་རྒྱག་དགོས་འདུག་ཅིག་སྤྱི་འཐུས་འོས་མི་ཚོར་འབྲེལ་བ་བྱས་ནི་ཏོག་ཙམ་ཡོད་རེད་པ། ཏོག་ཙམ་ཨུ་ཚུགས་བརྒྱབ། ཁྱེད་རང་དེ་འཛུལ་ཞུགས་གནང་ན་ག་ཟེར་ན་དེ་སོ་སོའི་གི་ཨ་ནི་འོས་བསྡུ་དེ་ལ་ཅིག་གོ་སྐབས་བཟང་པོ་ཅིག་རེད་ཟེར། ད་སྒྲུང་འདི་བཤད་དགོས་རེད་པ། དེ་འདྲ་ཡིན་དུས་རྒྱ་གར་ནང་ལོགས་ལ་ཏོག་ཙམ་ཤུགས་མང་ང་རྒྱག་དགོས་འདུག་ལགས་འོང་ཟེར་ལ། ཨ་ནི་ད་རྣམ་པ་ཚོས་ད་ལྟའི་གི་ད་ཅིག་འོས་བསྡུའི་ལས་རིམ་འདི་ལྟ་བུ་ཅིག་བཞག་པ་རེད་བྱས་མིན་ན། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་འོས་བསྡུའི་ལས་རིམ་འདི་ད་ཅིག་ཡག་པོ་ཅིག་དང་ཅིག་ཚགས་ཚུད་པོ་ཅིག་འགྲོ་ཡ་ལ་ཡ་འདུག་ཟེར་ལས་འགུལ་ཅིག་བརྩམས་གནང་བའི་ཆགས་ཀྱི་ཡོད་རེད། སོང་ཙང་ད་རྣམ་པ་ཚོས་ང་ཚོ་བོད་ཀྱི་རླུང་འཕྲིན་དེ་བརྒྱུད་བྱས་ཡང་མི་མང་ལ་ཡང་དམིགས་བསལ་གྱི་འབོད་སྐུལ་འདི་འདྲས་ག་རེ་ཞུ་ཡ་ཡོད་ན་ལགས། ད་འབོད་སྐུལ་ཞུ་ཡས་དེ་ཡིན། ད་ལྟ་གོང་དུ་ཞུས་པ་ནང་བཞིན་དང་པོ་དེ་སྤྱི་འཐུས་བཞེངས་མཁན་ཡིན་པ་ཡིན་ན། དེ་མིན་ན་སྲིད་སྐྱོང་བཞེངས་མཁན་ད་ལྟ་དགོངས་པ་དེ་བཞེས་ཀྱི་ཡོད། ཨ་ནི་ད་ཅིག་དེ་གནང་འདོད་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་ཐད་ཀར་འབྲེལ་བ་གནང་རོགས་གནང་། ང་ཚོའི་གི་དྲ་རྒྱའི་ད་ལྟ་smartvote-tibet.org་ལ་ཐད་ཀར་འབྲེལ་བ་གནང་། དེ་མིན་ན་ཅིག་ཨ་ནི་དེ་འབྲེལ་བ་གནང་ནས་ཨ་ནི་སོ་སོའི་གི་ད་ལྟ་དྲ་རྒྱ་འདི་སྒང་ལ་སྐུ་པར་བྱས། ཨ་ནི་སོ་སོའི་ལོ་རྒྱུས་བྱས། ཨ་ནི་དྲི་བ་34་དེ་གི་ལན་རྒྱག་ཨ་ནི་མི་མང་རང་ལ་མངོན་གསལ་དོད་པོ་ཐོག་ནས་སོ་སོ་ཨ་ནི་ངོ་སྤྲོད་བྱས་ཀྱི་གོ་སྐབས་ཡག་པོ་ཅིག་རེད་བསམ་གྱི་འདུག་ཨ་ནི་མི་མང་རང་ནས་ང་ཚོ་སྤྱི་ཟླ་12་ནང་ལ་ཡང་ཡང་བསྐྱར་གསལ་བསྒྲགས་ཅིག་སྤེལ་ཡིན། འདི་ནང་ལ་ཨ་ནི་ཅིག་དེ་སྐབས་བར་ད་རེ་བ་དང་ང་ཚོ་སྨོན་ལམ་འདི་ཡིན། དེ་སྐབས་ལ་དེ་བར་དུ་ཅིག་འོས་མི་གང་མང་མང་ཅིག་འདི་ན་འཛུལ་ཞུགས་གནང་བ་ཡོད་ན་ཨ་ནི་སྐུ་མཁྱེན་དྲ་རྒྱ་དེ་དང་མ་ལག་དེ་བེད་སྤྱོད་གནང་རོགས་གནང་། དེ་བཀའ་འདྲི་ཞུ་ཡིན། ད་ག་ནང་བཞིན་སོ་སོ་སོ་ཡང་ཅིག་ད་ནང་མི་ཡིན་པ་ཡིན་ན་གཞིས་ཆགས་ནང་ཡིན་པ་ཡིན་ན་གྲོགས་པོ་གྲོགས་མོ་དེ་འདྲས་སྤྱི་འཐུས་བཞེངས་མཁན་དང་སྲིད་སྐྱོང་བཞེངས་མཁན་དེ་འདྲས་ཡོད་པ་ཡིན་ན་གསན་པ་ཡིན་ན་ཡིན་གཅིག་མིན་གཅིག་Smart Vote་དེ་འདྲས་ཅིག་འདུག་དེ་ལ་འཛུལ་ཞུགས་བྱས་ཨ་ཅིག་སེམས་ཤུགས་ཏོག་ཙམ་སྤར་རོགས་གནང་ཞུ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ལྟ་གོང་དུ་ང་ཚོས་ཀོ་མེན་ཊི་ཞུ་ཡ་དེ་ཡིན་མིན་ན་སུད་སི་ན་གནས་བཞུགས་ཨ་ད་སེ་ཡོད་ལགས་འདུག་ཟེར་ཡིན། ད་སེ་ཡོད་ལགས་ཀྱི་གོང་དུ་ལ་ཡང་ང་ཚོ་2026་ལོའི་གི་སྲིད་སྤྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོས་གསར་དུ་བཏོད་པའི་ལས་འཆར་དེའི་ཐོག་ལ་ཡང་ཞིབ་ཅིང་ཕྲ་བའི་འགྲེལ་བཤད་གནང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞན་ལགས། བཀའ་དྲིན་ཆེ། ད་ག་ནང་བཞིན་ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།